འགྲོ་བ་མི་ཡི་ལོ་རྒྱུས་ཆུ་རྒྱུན་རིང་མོའི་ཁྲོད་དུ། མི་རིགས་སོ་སོའི་སྐད་ཡིག་དང་ཟ་མ་གོས་རྒྱན་གསུམ་ནི་མི་རིགས་དེའི་རིག་གནས་ཀྱི་བླ་སྲོག་ལྟ་བུ་ཡིན། བོད་ཀྱི་གོས་རྒྱན་ནི་ཤིན་ཏུ་ཕུན་སུམ་ཚོགས་པ་ཞིག་ཡིན་ཏེ། དེའི་ཁ་དོག་ཀྱང་རང་བྱུང་ཁམས་དང་འབྲེལ་བ་དམ་ཟབ་ཡོད། ཁ་དོག་སྔོན་པོའི་ནམ་མཁའ་དང་མཚེའུ། དམར་པོའི་མེ་ལྕེ། སེར་པོའི་ས་གཞི། ལྗང་ཁུའི་སྤང་ལྗོངས་སོགས་མཚོན་ཞིང་། བོད་ཀྱི་རྒྱན་ཆའི་ཁྲོད་དུ་མཐོང་བའི་གསེར་དང་དངུལ། བྱུ་རུ། སྤོས་ཤེལ་སོགས་རིན་པོ་ཆེ་སྣ་བདུན་ལ་མཛེས་བྱེད་ཀྱི་ནུས་པ་ལྡན་པ་མ་ཟད། བགེགས་སྐྲོད་དང་སྲུང་འཁོར། ཁམས་གསོ་ཡི་ནུས་པ་ཡང་ལྡན་ཡོད། ཉེ་ལམ་བྲག་འགོའི་སྐབས་དང་པོའི་བོད་ཀྱི་གོས་རྒྱན་བཤམས་འཁྲབ་འགྲན་བསྡུར་ལེགས་འགྲུབ་བྱུང་བ་མ་ཚད། བོད་ཀྱི་གོས་རྒྱན་རིག་གནས་ཚན་དར་དཔེ་ཚོགས་ཀྱི་དེབ་དང་པོ་ཡང་འགྲེམས་སྤེལ་མཛད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་བྲག་འགོ་ལ་སོང་ནས། ལྷ་ས་ནས་ཕེབས་པའི་ཚེ་སྐྱིད་ལགས་དང་མཐོ་སྒང་གོས་རྒྱན་ཞིབ་འཇུག་ཁང་གི་ཚེ་ལོ་གཉིས་དང་མཉམ་དུ་བོད་ཀྱི་གོས་རྒྱན་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་བྲག་འགོ་རྫོང་ལུས་རྟེན་མ་ན་ཆགས་པའི་གཏེར་ལྟར་བོད་ཀྱི་རྒྱན་གོས་བཤམས་སྟོན་ཁང་ན་ཡོད། ད་དེ་རིང་ང་ཚོ་སྐབས་དང་པོའི་བྲག་འགོ་བོད་ཀྱི་རྒྱན་གོས་བཤམས་འཁྲབ་འགྲན་བསྡུར་གྱི་ད་ང་ཚོ་བྱེད་སྒོ་པ་དང་ཡང་ན་འགན་འཁུར་པ་རྒན་ཚེ་རྒྱལ་ལགས་དང་། དེ་ག་ནང་བཞིན་དུ་ང་ཚོ་བྲག་འགོ་མཐོ་སྒང་གོས་རྒྱན་ཞིབ་འཇུག་ཁང་གི་དུས་རྒྱུན་ང་ཚོ་ད་འདིའི་བཤམས་སྟོན་ཁང་ཡིན་ན་རེད། ཐེངས་འདི་ང་ཚོ་བོད་ཀྱི་གི་རྒྱན་གོས་ཀྱི་དཔེ་ཆ་མཐུག་པོ་གཉིས་དེ་གི་གཙོ་བོ་འགན་འཁུར་མཁན་གི་ཚེ་ལོ་དང་མཉམ་དུ་ལ། དེ་ནས་ང་ཚོ་བོད་ཀྱི་རྒྱན་གོས་རིག་གནས་སྐོར་ནས་ཁ་བརྡ་བཟོ་གི་ཡིན། ཁྱེད་རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། རྒན་གཅིག་ལ་ནི་ཚེ་རྒྱལ་ཟེར་ནས་གཅིག་ལ་ནི་ཚེ་ལོ་ཟེར་བ་རེད། རྒན་ཚེ་རྒྱལ་ཟེར་རེད། མི་ཆ་ཚང་ལ་ག་རེ་ཟེར། ཚེ་སྐྱིད་སྒྲོལ་མ་ཟེར། ཚེ་སྐྱིད་སྒྲོལ་མ། ལགས། ཚེ་སྐྱིད་སྒྲོལ་མ་དེ་ཕར་དེ་ནི་ཚེ་རྒྱལ་ཟེར། ཨ་དེ་སུ་མིང་དེ་རེད། རྒྱུག་པ་རེད། རེད། མིང་དེ། ཚེ་ལོ་ཚེ་ལོ་ཟེར་ན་ཚེ་ལོ་ལ་ནི་ཚུལ་ཁྲིམས་བློ་གྲོས་ཟེར་འདུག་ཨ། ཡ་མི་ཡག་པོ་ཞིག་འདུག་ཨ་རེད། ད་རྒན་ལགས་དེ་རྗེས་རེད། ང་ཚོ་གོ་ཐོས་ཡིན་ན། ང་ཚོ་ད་ལོ་སྐབས་དང་པོ་གི་རྒྱན་གོས་ཀྱི་འགྲན་བསྡུར་རེད། ད་བགྲོ་གླེང་ཡིན་ན་ནི་སྐབས་གཉིས་པ་རེད་འདུག་ཨ། རེད། ཁྱེད་རང་ཚོ་དེ་རྗེས་ད་རྒན་ལགས་འདི་གི་སྤྱིར་བཏང་གི་ད་ལོ་འགྲན་བསྡུར་ནང་ཞུགས་ཚར་དུས་ཀྱི་རང་གི་མྱོང་ཚོར་འདྲ་བོ་ན་སེམས་ཚོར་ན་ག་འདྲ་བྱུང་འདུག་ཡ། ལགས། ད་དེ་ཡིན་པ་ཡིན་ན་དེ་རིང་ང་ཚོའི་ཐེངས་དང་པོའི་ནི་འགྲན་ཚོགས་དེ་ཡར་ཚོགས་དུས་དང་པོའི་ང་རང་ཡིན་ནའི་ལས་གྲ་སྒྲིག་གི་ཚོགས་ཆུང་དེའི་ནང་ལོགས་ལ་ཞུགས་པ་རེད་བ། ལགས་སོ། ཨ་ནི་གོ་སྐབས་དེ་ག་ཚོད་ཡག་པོ་ཞེ་པོ་ཅིག་རག་དུས་ཙམ་པ་སེམས་ནང་ལོགས་ཡིན་ནའི་དགའ་ཚོར་ཆེན་པོ་བྱུང་སོང་། ང་རང་ཡིན་པ་ཡིན་ནའི་ད་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་ལོ་ཆུང་དུས་ནས་བྱས་བྱས་ཨ་ནི་དེ་གྲོང་ཁྱེར་དུ་ག་གི་ཨ་ནི་འཁྲབ་ཆས་ཀྱི་གྱོན་ཆས་ཆས་གོས་ལ་འདི་བྱས་པ་ཅང་ཅོ་རེད། ལས་ཀ་ལགས་སོ། དེ་ག་བྱས། ཨ་ནི་འོ་འདི་བྱས་བྱས་ད་ཞུ་གོ་རྒྱུན་རིང་པོ་ཅིག་དེ་ལས་ཁུངས་ནས་དེ་ལས་ཀ་དེ་བྱས་ཡོད་མ་རེད། ཨ་ནི་ཞུ་གོ་དེ་ལས་ཀ་ཡར་ཚུད་ཡོང་དུས་ཙམ་པ་ད་སོ་སོ་ཡིན་པ་ཡིན་ན་དེ་ག་ཐུག་དུས་ལོ་ཆུང་དུས་ནས་བྱས་བྱས་ལས་ཀ་ད་ག་ཡར་ལག་པ་འཆང་སྦྱང་དེ་འདྲ་བྱས་ཙང་ད་ད་གའི་སྒང་ལ་ཡ་དགའ་ཞེན་ཞེ་པོ་ཅིག་འདུག་བརྩེ་དུང་ཆེན་པོ་རེད། རྒྱན་གོས་ལ་དགའ་ཞེན། དགའ་ཞེན་རིག་གནས་ལ་དགའ་ཞེན། ལགས་སོ། རིག་གནས་དགའ་ཞེན། ཨ་ནི་བརྩེ་དུང་ཆེན་པོ། ལགས་སོ། ཆུང་ཆུང་ནས་བྱས་བྱས་སྦྱང་མགྱོགས་ད་ག་རེ་རེད། ཨ་ནི་ལོ་དཔེ་20་ལྷག་ཙམ་ཆ་ཚང་ད་ལས་ཀ་ད་ག་ཡ་བྱས་བྱས་བྱུང་མགྱོགས་རེད་པ། ལགས་སོ། སེམས་ནང་ཡིན་ནའི་དགའ་ཚོར་ཆེན་པོ་འདུག་ད་དེ་ནས་དེ་ཤ་འོ་ད་ང་ཚོའི་འགྲན་ཚོགས་ཆེན་པོ་དེ་འདྲ་ཅིག་བཙུགས། ཨ་ནི་ང་ཚོའི་དེ་བཤམས་སྟོན་ཁང་དེ་འདྲ་ཡ་ཡོད་ཚབ་ཡག་པོ་དེ་འདྲ་ཡ་ཆགས་ཡོང་དུས་ཙམ་པ་ཨ་ནི་སོ་སོའི་སེམས་ནང་ལོགས་དངོས་གནས་སེམས་འགུལ་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི། འདི་ཐེབས་བྱས་བྱས་ཨ་ནི་དེ་རིང་གི་འདི་ན་དེ་གྲ་སྒྲིག་གི་ཚོགས་ཆུང་ནང་ལོགས་ལ་ཡར་ཞུགས་བྱས་ཕྱག་ལས་དེ་གའི་ཞུ་དུས་ཙམ་པ་ཡ་ཨ་ནི་དང་པོ་ཁོ་རང་ཚོས་དེ་རིང་བཤམས་འདི་འཁྲབ་སྟོན་པ་ཡིན་ནའི་བཤམས་སྟོན་པ་ཁོ་རང་ཚོའི་གྱོན་ཆས་དེ་གའི་ཡ་གོན་ཆས་དེ་སྲོལ་རྒྱུན་གྱི་དེ་གའི་གོན་ཡོང་དུས་ཙམ་པ་ཡ་ད་རྦད་དེ་སེམས་ཀྱི་མི་སྐྱོ་ཧང་སང་ཡ་འདི་རེད་ཤག་ལགས་སོ་གི། ད་ཚུར་ལོ་འདྲ་པོ་ཅིག་ཡིན་ན། གཅིག་ནི་ད་རེས་ང་ཚོ་རྒྱན་གོས་འགྲན་བསྡུར་ང་གཉིས་ལ་ཁ་པར་མང་པོ་རྒྱག་རེ་འབྲེལ་བ་བྱས་པ་ཡོད་རེད། ལགས། གཅིག་ན་ཡང་ང་ཚོ་ཁམས་པ་བརྙན་འཕྲིན་གྱི་ནང་ལ་མར་ཐད་གཏོང་བྱས་རེད། ལགས། དེ་འདྲ་བྱས་པ་རེད། ཐད་གཏོང་ལ་ལྟ་མཁན་ལ་ཧ་ལས་པ་མང་པོ་འདུག་རེད། ད་ང་ཚོ་ས་ཡ་མང་པོ་ས་ཡ་8་ཙམ་ཅིག་ལྟ་གི་འདུག་མངའ་སྡེ་བྱེད་མཁན་ད་ཁྲི་སྟོང་བཟོ་ནས་དེ་འདྲ་ཡི་བྱེད་གི་འདུག་དེ་ཡིན་དུས་ལ་ང་ཚོ་གི་སྤྱིར་བཏང་ལུང་པ་ཆུང་ཆུང་ཅིག་ནང་བྱེད་སྒོ་ཞིག་སྤེལ་བ་རེད་དེ། ཕར་བཀྲམ་ས་དེ་འཛམ་བུ་གླིང་བཀྲམ་པ་རེད་བ། རེད་ཤག་ད་དེ་རེད། ད་ཚུར་ལོ་ཁྱེད་རང་གིས་ད་རུང་ཞོར་དུ་ང་ཚོ་གི་ད་ལོ་ལ་འགྲན་བསྡུར་ཁོ་ན་ཙམ་ཞིག་མ་ཡིན་པ། བོད་ཀྱི་རྒྱན་གོས་སྐོར་ལ་བགྲོ་གླེང་གི་ཚོགས་འདུ་སྐབས་གཉིས་པ་རེད་འདུག་རེད་ལ། བགྲོ་གླེང་གི་ནང་ལ་ཡང་ད་རུང་དམིགས་བསལ་གྱི་ཅིག་ལ་བོད་ཀྱི་རྒྱན་གོས་ཀྱི་དཔེ་ཆ་མཐུག་པོ་དེ་འདྲ་ཅིག་ད་རུང་དཔེ་ཆ་དེ་མཐུག་པོ་གཉིས་འདྲ་ཞིག་འདུག་བ། དེ་འདི་ཚུར་ལོ་ལགས་ཀྱི་དང་པོ་ད་རིང་འདིའི་ནང་ལ་དཔེ་ཆ་འདི་རྒྱན་གོས་སྐོར་གྱི་འདི་འདྲའི་དཔེ་ཆ་ཅིག་སྒྲིག་དགོས་ཡག་གི་བསམ་བློ་འདྲ་དང་དེ་དཔེ་ཆ་གི་ཁྱད་ཆོས་འདྲ་པོ་ག་འདྲ་ཡིན་ན་དེ་ངོ་སྤྲོད་ཅིག་གནང་ན། ལགས་སོ་རྒན་ལགས། བཀྲ་ཤིས་བདེ་ལེགས། ད་ལྟ་ཡིན་སོང་ས་གི་སྤྱིར་བཏང་ང་ཚོའི་འདིའི་རྒྱན་གོས་རིག་ད་བཤམས་སྟོན་ཁང་འདི་ལྟར་ད་མ་ཡིན་ན་གི་དཔེར་ན་ ད་གོམ་པ་འཚོལ་བསྡུ་གི་ལས་ཀ་དེ་2021ཙམ་ཟིག་ནས་འགོ་བཟུང་གི་ད། ལགས་སོ། དེ་ཡིན་སོང་ཟིག་གི་ད་བཤམས་སྟོན་ཁང་འདི་ཡིན་ན་ན་ནིང་གི་ད་ཟླ་བ་5་པའི་གི་ཚེས་པ་20་ཐམ་པ་ལ་ང་ཚོ་སྒོ་ཕྱེ་ནི་རེད། དེ་ཡིན་སོང་ཟིག་གི་ད་ད་ལྟའི་བར་དུ་ད་ང་ཚོས་འདི་ཅིག་གོམ་པ་བ་ད་ཅིག་འཚོལ་བསྡུ་ཡིན། འཚོལ་བསྡུ་ཡིན་ནི་མ་ཚད་གི་ཁིར་གེ་གོམ་པ་གི་དངོས་པོ་འཚོལ་བསྡུ་གི་མ་ཚད་ཞོར་ལ་ད་ཅིག་གོམ་པ་དང་འབྲེལ་ནི་གི་ལུང་པ་ལུང་པ་ཁ་ཁ་ཡིན་རུང་གོམ་པ་གཅིག་ན་ལུང་པ་སོ་སོ་གི་ཡང་ཅིག་ཁོ་རང་ལ་མིང་འདོགས་སྟངས། དེ་ནས་ཅིག་ཁོ་རང་ལ་ད་ཅིག་འགྲེལ་བ་རྒྱག་སྟངས། དེའི་མཚོན་དོན། དེའི་སྟེང་གི་རི་མོ་གི་ཁིར་གི་ཅིག་བརྗོད་དོན་ད་མང་པོ་མང་པོ་ཟིག་རང་རང་སོ་སོ་གི་ལུང་པ་གི་ཆས་གོས་དེ་ལ་རང་རང་སོ་སོ་གི་ཁྱད་ཆོས་མང་པོ་ཟིག་ཡོད་གི། བཤད་རྒྱུ་མང་པོ་ཟིག་ཡོད་གི། དེ་འདྲ་ཡིན་སོང་ཟིག་གི་ད་ང་ཚོས་ད་གི་ན་ད་ད་ལོ་ལྟ་བུ་ལ་མཚོན་ནས་ན་ད་བོད་ཀྱི་གོས་རྒྱན་རིག་གནས་ཚན་བསྟར་དཔེ་ཚོགས་ཟེར་རྒྱུ་གི་དེབ་དང་པོ་འདི་འགྲེམས་སྤེལ་བྱུང་བ་གི། སྤྱིར་བཏང་གི་བཤད་སོང་ཟིག་གི་ད་ཐོག་དང་པོ་ཡིན་ན་ང་ཚོ་གི་ད་གི་རྒན་རྣམ་པ་ཡིན་ན་ཁོང་ཚོ་ད་གི་ཡང་ཡང་གྲོས་བསྡུར་ཡིས་ད་ར། སྤྱིར་བཏང་གི་ད་ཅིག་སྤྱིར་བཏང་གི་བོད་ཀྱི་གོས་རྒྱན་རིག་གནས་དེ་ཕུན་སུམ་ཚོགས་པ་རེད། ད་ནི་སྤྱིར་བཏང་གི་ད་ལྟ་ཡོང་དུས་བོད་ཀྱི་གོས་རྒྱན་གི་སྐོར་གི་ཅིག་ངོ་མ་རིག་གཞུང་གི་ཁིར་གི་མ་ལག་རང་བཞིན་ཅན་ཅིག་ཁུངས་དང་ལུང་ལྡན་ནི་གི་དཔེ་ཆ་དེ་མོ་དེ་ཉུང་གི། ད་གི་ད་བྲིས་ནི་བོ་ད་དཔྱད་རྩོམ་འདྲ་འདྲ་དེ་མོ་ཡོད་གི། ད་ར་ཡིན་ན་ཡང་ད་ཡང་ཅིག་མང་ཆེ་བ་དེ་སློབ་མ་ཅིག་གི་ཁོ་ཚོ་གི་བསླབ་གནས་རྫོགས་སྐྱེད་གི་ཅིག་ཆེད་དུ་ད་གི་ན་བྲིས་བཞག་ནོ། ཡང་ཅིག་དེ་ལ་ཅིག་རིག་གཞུང་གི་རིན་ཐང་ལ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 ་ཡག་པོ་ཡོད་གི། ད་ར་ཡོད་མེད་ཅིག་བཤད་ཁག་པོ་དེ་འདྲ་ཞིག་རེད། དེ་ནས་ལ་ལ་ཟིག་ནི་དཔེར་ན་ད་ཅིག་རྒྱ་མི་རིགས་གི་ད་གི་ན་དཔེ་བཞག་ན་མི་རིགས་གཞན་པ་གི་མི་གི་ང་ཚོ་གི་ཆས་གོས་དེ་ལ་ཞིབ་འཇུག་བྱས་ཁོ་རང་གི་མཐོང་སྣེ་དེ་བསྐྱར་ད་དེ་བྲིས་བཞག་པ་དེ་འདྲ་འདུག། དེ་འདྲ་ཡག་པོ་འདྲ་འདུག། དེ་ནའང་ད་གི་ན་ང་ཚོ་རང་ས་ནས་ད་གི་ན་མི་གི་ཅིག་ཆེད་དུ་ད་གི་མགོ་རྔ་ཚང་མ་རྒྱན་གོས་གི་ནང་དོན་ཅན་གི་ཅིག་ཁིར་གི་མ་ལག་ཚང་བ་ཅིག་དེ་འདྲ་ཅིག་དཀོན་མོ་འདྲ་ཟེར། དེ་བའི་རྒྱུ་མཚན་གི་ད་རྒྱན་གོས་རིག་གནས་དེ་ཧ་ཅང་གི་གལ་ཆེན་ཟིག་ཡིན་པ་ད་གི་ད་ང་ཚོས་ད་གི་ན་རྒན་རྣམ་པ་ཁོང་རྣམས་དགོངས་ད་དེ་ང་ཚོས་ད་འདིའི་ལས་ཀ་ད་གི་འགོ་བརྩམས་ནི་རེད། དེ་སོང་ཟིག་གི་ད་ཐེངས་གི་བྲག་མགོའི་རྒྱན་གོས་འདིའི་ནང་ཡིན་ཟིག་གི་ད་ང་ཚོས་ སྐབས་དང་པོ་དཔེ་ཆ་དེབ་དང་པོ་དེ་བྲག་མགོ་གི་རྒྱན་གོས་རེད་ལ། ལགས་སོ། དེབ་དང་པོ་དེ་བྲག་མགོའི་རྒྱན་གོས་རེད། འདིའི་ནང་ལ་ཡིན་ཟིག་གི་ད་བྲག་མགོ་གི་ས་ཆ་གི་རོང་ཕྱོགས་དང་འབྲོག་ཕྱོགས་གི་ཁྱད་ཆོས་ལྡན་ནི་གི་ད་རྒྱན་གོས་ཅིག་ད་ཆས་གོས་13ཙམ། ད་ཆ་ཚང་འདྲ་ཟིག་ཕོ་མོ་གི་ཆེད་ལ་གཉིས་ཡོད་གི། ད་དེ་མོ་ཟིག་ད་གི་ན་སར་ཕྱོགས་བསྡུས་ད་ར་དེ་ཚོ་གི་དཔེར་ན་ད་གི་ན་ད་ལྭ་བ་ཟིག་ན་ཁོ་རང་ཉིད་གི་གྲུབ་སྟངས་རེད། རྒྱུ་ཆ་བཟོ་རྩལ་མཚོན་དོན་དེ་ཚོ་བཤད་མ་དགོས་པ་རེད། དཔེར་ན་ད་གི་ན་ཅིག་དཔེར་ན་ཅིག་ཕྱིང་པ་འདྲ་བོ་ཟིག་ན་ཆར་ཕྱིང་འདྲ་བོ་ཟིག་ན་སྔོན་མ་ཁིར་གེ་ཅིག་རྟ་ཐོག་ལ་བཤད་དེ་འགྱོ་བའི་སྐབས་སུ་ཡང་ཅིག་གོང་བ་ད་གི་ན་དེ་ཅིག་ཕྱིང་བ་གི་གོང་བ་དེ་ཕར་སྐོར་གྱི་ཚུར་སྐོར་གྱི་གི་ཡང་ཅིག་འགེལ་སྟངས་གི་ཆ་ནས་ད་དེ་དང་འབྲེལ་ཡོད་གི་ཅིག་ཡང་གླུ་དང་ལ་གཞས་གཏམ་དཔེ་ཁེད་མང་པོ་མང་པོ་ཡོད་གི། དེ་ནས་ང་ཚོ་དེ་ཚོ་སར་གཅིག་བསྡུས་གཅིག་བསྡུས་བཟོ་ཡི་ད་ར། དེ་ནས་ཐོག་དང་པོ་གི་ཐོག་མའི་རྒྱུ་ཆ་དེ་ང་ཚོའི་བོད་སྐད་གི་དེ་གཞི་བཞག་དེའི་སྟེང་ལ་དེ་གི་ནི་ཡང་ཡང་ཞིབ་བསྡུར་ཡི་ད་གཏན་འཁེལ་ཡོང་ས་གི་དེ་གི་ནི་ཉུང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 ་འགྲེལ་བརྗོད་ཉུང་ཉུང་ཡིན་རུང་ད་དེ་ཚོ་དེ་གི་ནི་ཅིག་གཟབ་ནན་འདྲ་བོ་བཟོ། གཙོ་ཆེ་བ་དེ་དཔེར་ན་གོན་པ་གཅིག་གི་ནང་དོན་དེ་རྒན་པ་དྲུག་ནས་ད་ཅིག་10འི་བར་དེ་མོ་ལ་བྲིས། དེ་སོང་ཟིག་གི་དེ་ཚོ་འདྲ་སར་གོང་བསྡུར་རེ་ཁྱེར་ཡོང་ངེ་ད་ཁོ་ཚོ་གི་ཡང་ཅིག་བཤད་སར་མི་འདྲ་ས་ན་རེ་ཡང་སོང་ངེ་ད་ནི་དེ་གི་ཐོག་དེ་གི་ད་ར་ད་ཕལ་ཆེར་ཚང་མ་བོ་ཅིག་རྒན་པ་ཁོ་རང་ཚོ་གི་ངག་ནས་ཐད་ཀར་ཇི་ལྟར་བྱུང་བ། དེ་ནང་ནས་ཡང་ཅིག་རྒན་པ་ལ་ལ་དེ་ཅིག་ཡང་རྒྱས་པ་རྒྱས་པ་བཤད་ན། ལ་ལ་དེ་ཡང་ཅིག་མ་མོ་མ་མོ་བཤད་ན། གང་ལྟར་དེ་ཆེ་སར་ཅིག་ཆ་ཟེར་དགོས་འདྲ་ད་ཅིག་གོང་འདྲ་སྒྲིག་གི་ཁྱེར་འོང་ངེ་ད་ར། ད་ནི་ད་འདི་ལྟ་བུའི་ཅིག་ཆ་ཟེར་དགོས་ནི་རེད། གཅིག་ན་རིས་འབྲི་གི་རྣམ་པ་ཡང་ཡིན་ནི། དེ་ལ་ད་གི་ནི་འདྲ་པར་ད་ར་ད་ནི་ངོ་སྤྲོད་ཚང་མ་བོ་ཆ་འཛོམས་གི་ ངོ་སྤྲོད་ལ་ཡིག་རིགས་མང་པོ་ཡོད་གི་བ། ཡོད་རེད་ལ། དེ་མོ་གི་དེབ་ཟིག་རེད། ད་ལྟ་ཡིན་ན་ཅིག་ད་གི་ན་དཔེ་བཞག་ན་ད་ལྟ་ཡིན་ན་དེབ་གཉིས་ཡོད་གི། ད་དེབ་དང་པོ་དེ་ད་གི་རྒྱ་བོད་དབྱིན་གསུམ་ཟེར། དེབ་གཞན་པ་བོ་དེ་ད་གི་ད་སྐད་རིགས་ཆེན་པོ་གཞན་པ་ད་གི་ནི་ལྔ་འདྲ་གི་རྒྱུ་རེད། ཁྱོན་གི་སྐད་རིགས་བརྒྱད་གི་ལམ་ནས་ཡོད་ན་དེ་མོ་འདྲ་རེ་ཟིག་རེད་ལ། ལགས་སོ་ལགས་སོ། དཔེ་ཆ་མཐུག་པོ་ལྗིད་ཐག་ཆོད་ཅིག་འདུག་བ་གི། ལགས་སོ་ལགས། རེད་ཤག་དེ་རེད་བས། སྤུས་དག་པོ་ཞེ་པོ་ཅིག་འདུག་ལགས་སོ་ལགས་སོ། ད་ཤེས་རྟོགས་ང་ཚོ་བོད་ལ་རྒྱན་གོས་ཟེར་ཕུན་སུམ་ཚོགས་པ་ར། དེའི་ནང་ནས་ལྷ་ས་གི་བུ་མོ་ཚོ་སྐད་ཆ་དེ་སྙན་པོ་འདུག་བ། ལགས་སོ་ལགས་སོ། ད་རུང་དེ་མ་ཚད་པའི་གི་ལྷ་ས་གི་བུ་མོ་ཚོ་གི་ཆ་ལུགས་དེ་ཚོ་ལ་ཤེས་རྟོགས་ཡག་པོ་འདུག་བ། ད་ཤེས་ལྷ་ས་འདྲ་པོ་ཅིག་གནའ་སྔ་མ་ནས་ང་ཚོ་བོད་གི་རིག་གནས་དང་དཔལ་འབྱོར་དང་མང་པོ་ཅིག་ལྟེ་གནས་འདྲ་པོ་ཆགས་རེད་བ་གི། རེད་པ། ཁྱེད་རང་གི་ལྟ་ས་གི་ད་ས་ཆ་གཞན་པ་གི་རྒྱན་གོས་དེ་ཚོ་ལྟ་འོང་དུས་ལྷ་ས་རང་གི་དེ་ནས་རྒྱན་གོས་དེ་ཚོ་ལ་ཡང་ཁྱད་ཆོས་འདྲ་པོ་ག་རེ་ག་རེ་འདུག་ཡང་ལྷ་ས་གི་རྒྱན་གོས་དེ་ཚོ་ཡང་ལྷ་ས་མི་གི་སེམས་ཁམས་དང་བསམ་བློ་གཏོང་སྟངས་དང་དེ་ན་འབྲེལ་བ་ན་ཡོད་ཀྱི་རེད་གི། ཡོད་རེད་པ། ལགས་སོ། ད་ང་རང་ཚོ་བྱས་པ་ཡིན་ན་ང་རང་ལྷ་ས་རེད་པ། ལགས་སོ། ལྷ་ས་གི་དེ་བ་དུག་ལོག་གི་གོན་སྟངས་ར་ད་དེ་བ་བེད་སྤྱོད་བཏང་སྟངས་ད་དེ་ཚོ་ག་ཚོ་ཡང་གཞན་དག་ད་དེ་ཚོ་མ་འདྲ་ར་ཅིག་བྱས། ད་ལྷ་ས་གི་ང་ཚོ་གྱོན་ཆས་ད་དེ་ག་ར་ཅིག་ཡིན་པ་ཡིན་པ་ཡིན་ནའི་ལས་ཚུལ་བཞིན་ད་ཡིན་པ་ཡིན་ནའི་བཟོ་ལྟ་ད་ཡིན་པ་ཡིན་ནའི་ད་སྤམ་པོ་ར་ཅིག་ཉམས་དོད་པོ་ར་ཅིག་བཟོ་ར། སྤམ་པོ་ཉམས་དོད་པོ། ལགས་སོ། ཉམས་དོད་པོ་ར་བྱས། ད་རྒྱན་ཆ་ནས་ལབ་ཡིན་ནའི་ཡང་ཧ་པོ་ཞུ་འདི་མ་དགའ་བ་ར་བྱས། ཡང་སྣུམ་པོ་ར་ཅིག་ཡང་ཡ་རབས་པོ་ར་ཅིག་འདི་ར་ཅིག་དགའ་བ་ཅིག་ར་ཆུང་ཆུང་ར་ཅིག་བྱས། ལགས་སོ། ཡང་འོ་དེ་མ་འདྲ་ དག་ར་ཅིག་འདི་ར་ཞིག་འདུག་ང་ཚོ་སོ་སོ་ལྟ་བ་ཡིན་ན་ལས་ཡང་སོ་སོ་དེ་ག་རེ་ཟེར་རེད། སེམས་ནང་ལོགས་ལ་ཡང་སྐྱིད་པོ་ར་ཅིག་དགའ་ཚོར་ཆེན་པོ་ར་ཅིག་ད་འདི་ར་ཅིག་ལས་ཀྱི་སོ་སོའི་སེམས་ནང་ལོགས་ལ་ཡང་ ལགས་སོ་ལགས་སོ། འགྲོ་བ་མི་ཡི་ལོ་རྒྱུས་ཆུ་རྒྱུན་རིང་མོའི་ཁྲོད་དུ་མི་རིགས་སོ་སོའི་སྐད་ཡིག་དང་ཟ་མ་གོས་རྒྱན་གསུམ་ནི་མི་རིགས་དེའི་རིག་གནས་ཀྱི་བླ་སྲོག་ལྟ་བུ་ཡིན། བོད་ཀྱི་གོས་རྒྱན་ནི་ཤིན་ཏུ་ཕུན་སུམ་ཚོགས་པ་ཞིག་ཡིན་ཏེ། དེའི་ཁ་དོག་ཀྱང་རང་བྱུང་ཁམས་དང་འབྲེལ་བ་དམ་ཟབ་ཡོད། ཁ་དོག་སྔོན་པོས་ནམ་མཁའ་དང་མཚེའུ། དམར་པོས་མེ་ལྕེ། སེར་པོས་ས་གཞི། ལྗང་ཁུས་སྤང་ལྗོངས་སོགས་མཚོན་ཞིང་། བོད་ཀྱི་རྒྱན་ཆའི་ཁྲོད་དུ་མཐོང་བའི་གསེར་དང་དངུལ་བྱུ་རུ་སྤོས་ཤེལ་སོགས་རིན་པོ་ཆེ་སྣ་བདུན་ལ་མཛེས་བྱེད་ཀྱི་ནུས་པ་ལྡན་པ་མ་ཟད། བགེགས་སྐྲོད་དང་སྲུང་འཁོར། ཁམས་གསོ་ཡི་ནུས་པ་ཡང་ལྡན་ཡོད། ཉེ་ལམ་བྲག་འགོའི་སྐབས་དང་པོའི་བོད་ཀྱི་གོས་རྒྱན་བཤམས་འཁྲབ་འགྲན་བསྡུར་ལེགས་འགྲུབ་བྱུང་བ་མ་ཚད། བོད་ཀྱི་གོས་རྒྱན་རིག་གནས་ཚན་དར་དཔེ་ཚོགས་ཀྱི་དེབ་དང་པོ་ཡང་འགྲེམས་སྤེལ་མཛད། ད་གིན་ཁྱེད་རང་ཚོ་སྔོན་ཆད་ཡིན་ན་ད་ང་ཚོ་ཟློས་གར་ཚོགས་པ་ནང་གི་དེ་རུ་འཆམ་གོས་འདྲ་བོ་དང་ད་རྒྱན་གོས་སྐོར་ལའང་ཕྱག་ལས་མང་པོ་གནང་ས། རེད། དེ་ད་ང་ཚོ་བོད་ཀྱི་རྒྱན་གོས་དེ་གཅིག་ན་སྲོལ་རྒྱུན་རྒྱུན་འཛིན་བྱེད་དགོས་རེད། གཉིས་ན་ཡང་དུས་རབས་ལ་དར་སྤེལ་གཏོང་དགོས་རེད་བ་ག་རེད། དེ་གི་ཐད་ནས་འདི་གའི་ཁྱེད་རང་གིས་ད་ཁ་ཚོ་ང་ཚོ་འགྲན་བསྡུར་གི་ནང་འདྲ་སྲོལ་རྒྱུན་གི་ཚན་པ་དེ་མང་ཤོས་རེད་འདོད་རེད། རེད། 32ཙམ་ཡོད་གི། དེ་ནས། རེད། དེང་རབས་གི་ལ་ཡང་ཅི་ཁ་ཅིག་ཡོད་གི་རེད། རེད། དེ་དུས་ད་སྲོལ་རྒྱུན་རྒྱུན་འཛིན་དང་དུས་རབས་དར་སྤེལ་གི་ཐད་ནས་ལ་ཡང་ངས་ཁྱེད་རང་གི་རྒྱུན་འཛིན་ལ་ཡག་པོ་བྱེད་ཐུབ་གི་དར་སྤེལ་ལ་ཡག་པོ་གཏོང་ཐུབ་ཅིག་ཐད་ནས་ལ་ཡང་རང་གི་དམིགས་བསལ་གི་དེ་ན་ཚོར་སྣང་འདྲ་ཨེ་བྱུང་། ཚོར་སྣང་ཆེན་པོ་བྱུང་། ད་ཚོར་སྣང་ནང་ལ་བྱས་པ་ཡིན་ན་ད་སྲོལ་རྒྱུན་ལ་ད་ཤུགས་བཅད་དགོས་ཡ་མི་འདུག་རྦད་དེ་ཁོ་རང་ཚར་དང་ཚར་བཞིན་པ་རེད་འདུག་བ། འདི་རེད་ཤག་ད་དེང་རབས་སྒང་ལ་བྱས་པ་ཡིན་ནའི་ལས་ང་ཚོ་ད་ད་ལྟ་ང་ཚོ་ལས་ལོ་ཆུང་ངུ་ད་དེ་ཚོ་ཡིན་པ་ཡིན་ནའི་ལས་རེད། དགའ་པོ་ཞེ་པོ་གནང་གི་ད། དེ་བས་ཀྱང་གི་གྱོན་ཆས་དང་དེ་འདྲ་ཡིན་པ་ཡིན་ན་ད་ཚང་མ་ལོག་གི་མི་གཅིག་གི་དགའ་ཚོར་ར་ཞིག་སྐྱེས་བྱས་བྱས་གོན་སྙིང་འདོད་པ་ར་ཅིག་དེ་ཡང་དར་སྲོལ་སོང་དེ་ཞེ་པོ་བྱས་ཡོང་གི་འདུག་བ། ད་ལོ་ཆུང་ངུའི་ནང་ལ་ཡིན་པ་ཡིན་ནའི་དེ་འདྲ་རེད་ཤག་ད་སྤྱིར་བཏང་ནས་སེམས་ནང་ལོགས་ལ་ཡ་ད་ང་ཚོའི་སྔོན་མ་གི་སྲོལ་རྒྱུན་གྱི་དེ་ཚོ་ད་དེང་རབས་དང་འདྲེས་འདྲེས་ར་ཞིག་བཏང་བྱས་དེའི་ནང་ལོགས་ལ་དེང་སང་བའི་གོན་ཡོད་པ་ཅིག་ལ་ཡང་ང་རང་ཚོ་སོ་སོའི་སྲོལ་རྒྱུན་གྱི་དེ་འདྲའི་གི་དབྱིངས་དང་དེ་གའི་སྟོན་ཐུབ་ཡོད་པ་དེ་འདྲའི་ད་གང་གོ་ལོ། ཉེ་བོས་སོ་ནོ་བྱས། ད་ད་རང་ང་ཚོ་ད་རིང་གི་ཁ་སང་འགྲན་ཚོགས་ནང་ནས་མཐོང་ཡོང་གི་ད་གང་གོ་ལོ་སོ་སོ་སོའི་བསམ་ཚུལ་ཕྱོགས་བསྡུ་འདུག་ག་ད་དེ་ཙི་ལས་མེད་ནས་དེ་ན་སོ་སོའི་བསམ་ཚུལ་ཕྱོགས་བསྡུ་བླུགས་བྱས་བྱས་དེ་དེ་རེད། ཨ་ནི་དེ་ག་རེ་ག་རེ་གི་ད་སོ་སོའི་དོན་དག་ད་ག་རེ་ཡོད་པ་ཡིན་ན་འདི་ནས་མཚོན་ཐུབ་ཀྱི་ཡོད་པ་ད་དེ་འདྲ་ཕྱོགས་བསྡུ་གསུང་གི་གནང་གི་འདུག་ག་ད་དེ་འདྲ་ཡིན་པ་ཡིན་ན་ལས། ད་ནང་ང་ཚོ་ཡིན་ནའི་ཡིན་པ་རེད། ནམ་རྒྱུན་ད་སོ་སོ་ནམ་རྒྱུན་གོན་དུས་ད་འདི་དང་འབྲེལ་བ་ཚ་པོ་བྱས་བྱས་ད་ག་ནས་མང་ཙམ་ཅིག་ཡ་འདི་གོན་ཡ་ཡོད་པ་རེད་བྱས་པ་ཡིན་ན་ང་ཚོའི་འདི་གས་ཡ་ག་ལེ་ག་ལེ་བྱས་བྱས་ཚུར་རྙིང་པ་འདི་གས་ད་སྲོལ་རྒྱུན་གྱི་འདི་གས་ཡིན་ནའི་ཚུར་སིམ་ཐུབ་པ་ཡང་དེང་རབས་ལས་རྗེས་ལུས་མ་ཐེབས་པ་འདི་འདྲ་བྱས་བྱས་གོན་ཐུབ་ན་ཡག་པོ་ཞེ་པོ་ཅིག་མེད་འགྲོ་བསམ་གི། ད་ལྟ་རྒན་ལགས་ཀྱིས་དེ་ད་སྲོལ་རྒྱུན་དུས་རབས་གཉིས་ཀ་ཡོད་རེད་པས། ཁྱེད་རང་གིས་བྱས་འདི་ལ་སྲོལ་རྒྱུན་དང་དུས་རབས་གཉིས་ཀ་ཡོད་ས་རེད། ཡོད་རེད་ད། བཟོ་ལྟ་མ་རང་བྱས་པ་ཡིན་ན་ད་ད་ག་རང་རེད། བོད་པའི་འགྲོ་སྟངས་ལྷ་ས་རང་གི་རེད། ལགས་སོ། ཚོས་གཞི་ནས་ཡིན་ནའི་རེད། བཟོ་ལྟ་ནས་ཡིན་ནའི་རེད། ད་དེང་རབས་ནས་བྱས་པ་ཡིན་ན་ད་གོན་དུས་ཙམ་པ་བཟོ་ལྟ་ར་དེ་ཚོ་སྟབས་བདེ་རུ་ར་ཅིག་ད། ལགས་སོ། ད་སྔོན་མ་ཡིན་ན་ཡང་ཆ་ཆེན་པོ་བྱས། རེད། གོན་དུས་ཉམས་ཁག་ཙི་བྱེད་ག་ཅིག་རེད་བ། རེད། ད་ད་ལྟ་ཡང་གོན་དུས་ཙམ་པ་སྟབས་བདེ་པོ་བདེ་པོ་བྱས་བྱས་གོན་དུས་བདེ་པོ། རེད། ཆེ་ཆུང་ཏག་ཏག་ལགས་སོ། ད་འོ་འདི་བྱས་བྱས་ཡང་འོ་འདི་སྒང་ལ་ཡ། སྲོལ་རྒྱུན་དུ་སྤྱིར་བཏང་ང་ཅིག་གི་གོན་པ་གོན་གོ་ནོ་ནི་ཚོས་གཞི་འདྲ་བོ་དེ་སྣ་ཁ་མང་ན་དགའ་གི་རེད་དོ་ཉུང་ན་དགའ་གི་རེད་ལ། སྤྱིར་བཏང་ཉུང་ཙམ་དགའ་པོ་ཅིག་རེད། རེད་རེད། སྤམ་པོ་དེ་འདྲ་ལ་དགའ་པོ་ཅིག་རེད། ལགས་སོ། ཧ་པོ་ཞུ་པོ་དགའ་པོ་ཅིག་ཅིག་མ་རེད་ལྷ་ས། འོ་དེ་ཁྱད་པར་ཆེན་པོ་ཡོད་རེད་ཡ། རེད། ངོ་མ་རེད། ངོ་མ་རེད། སྤྱིར་བཏང་ང་ཚོ་ས་ཆ་ལ་ལ་ས་དཔེར་ན་མི་ཉག་འདྲ་བོ་དང་འབའ་ཐང་འདྲ་བོ་དེ་ཚོ་གི་བུ་མོ་ཚོ་གོན་ཡ་དེ་ཧ་ཅང་རྔམ་པོ་དེ་འདྲ་རེད་འདུག་རེད། དངུལ་ལས་དེ་དངུལ་ལས་ཟེར་ལ་དངུལ་ལས་དེ་ཚོ་ཧ་ཅང་མདོག་ཚོ་ཧ་ཅང་རྔམ་པོ་དེ་འདྲ་རེད། ཡང་ལྷ་ས་གི་དེ་ཡང་ཁྱེད་ཀྱི་དེ་ཡང་ས་གནས་སོ་སོ་དང་མི་ཚོ་ལ་དགའ་ཤོས་དེ་འདྲ་འདྲ་མི་འདྲ་མང་པོ་འདུག་ཨ། རེད། རེད། ད་དཔེར་ན་ངས་ཁ་སང་དེ་འདྲ་བསམ་གི་འདུག་གོ། ཁ་སང་ང་ཚོ་འགྲན་བསྡུར་སྤེལ་འོང་དུས་ལ་གཙོ་བོ་དེ་མི་ལ་ནི་གཙོ་བོ་ལྟ་དགོས་མི་འདུག་ཨ། ཁོ་ངོ་སྤྲོད་བཟོ་རྒྱུ་ལ་གཙོ་བོ་ལྟ་མི་འདུག་གོན་པ་ལ་ལྟ་དགོས་དེ་སྐར་མ་དེ་ཏོག་ཙམ་རྒྱག་ཁག་པོ་ཡོད་ས་རེད་ན་ང་སྐབས་རེ་བསམ་གི་འདུག་ང་གི་མི་ཉག་པ་ཞིག་ནི་མི་ཉག་གི་དེ་ཡག་ས་རྒྱུ་རེད། ཁྱེད་རྒྱལ་རོང་བ་ཞིག་ནི་རྒྱལ་རོང་བ་དེ་ཡག་ས་རྒྱུ་རེད། རེད་རེད། ཁྱེད་ཀོང་པོ་བ་ཞིག་ནི་ཀོང་པོ་བ་དེ་ཡག་ས་རྒྱུ་རེད། དེ་ཡིན་དུས་དེ་ནང་ནས་ཅིག་བསྡུར་དགོས་དུས་དཀའ་ལས་ཁག་པོ་ན་ཕྱི་ལོགས་ཁྱེད་རང་གི་ལྟ་ས་ཡིན་ནའང་དེ་རྒྱན་གོས་ཀྱི་འགྲན་བསྡུར་ཅིག་བཟོ་དགོས་དུས་ལ་ཨང་དང་པོ་གཉིས་པ་ཅིག་རིམ་པ་ཅིག་སྤྲད་དགོས་ན། དཀའ་ལས་ཁག་པོ་ཡོད་སར་བསམ་གྱི་དེ་ནི་ཚོར་སྣང་ན་ཨེ་ཞུ། ད་ཁྱེད་ཚོའི་ལས་ཀ་སྒྲུབ་པའི་བརྒྱུད་རིམ་གྱི་ཁྲོད་ལ། བྱུང་ལ་དེ། ལགས་སོ། སྤྱིར་བཏང་གི་འགྲན་བསྡུར་སྤེལ་དགོས་དུས་ལྷག་གི་ད་གི་ནི་ད་གི་ཆ་ཟིག་དགོས་ནོ་རུང་ཡང་ཅིག་ དམིགས་བསལ་གི་དོ་སྣང་ཡེད་ས་མང་ཡོད་ནི་དེ་མོ་ཟིག་རེད། ན་ནིང་ཡིན་ན་འུ་ཆོ་ཡིན་ནའང་ད་ཐེངས་དེ་གི་ནི་ད་འགྲན་བསྡུར་ཟིག་ཁྱོན་གི་རྒྱལ་ཁབ་གི་ཞབས་འཁྲབ་འགྲན་བསྡུར་ཟིག་ཕལ་ཆེར་དེ་གི་ནི་བྱེད་སྒོ་མང་མང་མཐོང་རྒྱུ་མེད་ནི་དེ་མོ་ཟིག་རེད་མོ། དེ་ཡིན་སོང་ཟིག་གི་འདི་མོ་གི་ཅིག་ལས་གཞི་ཆེན་པོ་གི་དེ་གི་ནི་འགོ་འཛིན་དགོས་དུས་གནོན་ཤུགས་མང་ཡོད་ནི་དེ་མོ་ཟིག་རེད། དེ་ཡིན་སོང་ཟིག་གི་ཡིན་ནའང་ད་ཐེངས་ང་ཚོའི་དེ་གི་ནི་བོད་ཀྱི་རིག་གནས་སྤྱི་དམངས་ཁྲོད་རིག་པ་གཅིག་རེད། དེ་མ་གཏོགས་པ་གི་ལྷག་པར་དུ་རྒྱན་གོས་རིག་གནས་ལ་ཞིབ་འཇུག་ད་ཧ་ལས་པ་ཡག་པོ་ཡོད་ནི་གི་མདོ་དབུས་ཁམས་གསུམ་ནས་ཡོང་ནི་གི་དགེ་རྒན་དེ་གི་མཁས་དབང་རྣམ་པ་ལྷན་ཅིག་ག་ཡོང་ཁོང་རྣམ་པའི་དེ་གི་ནི་སྤྱན་ལྡན་མི་དེ་མོ་ཡིན་དུས་ད་གནད་འགག་ཡོད་ཀྱི་མ་རེད། དེ་ཡིན་སོང་ཟིག་གི་ང་ཆོ་གི་འདི་མོ་གི་ཞབས་འཁྲབ་གི་འགྲན་བསྡུར་ཟིག་སྤེལ་འདི་ནས་དེ་གི་ནི་དཔེ་བཞག་ན་ད་འདི་མོ་གི་ཐད་གཏོང་གི་ཁྱབ་རྒྱ་ཆེན་པོ་ད་ནི་མྱི་དེ་གི་ནི་ད་འབུམ་ཕྲག་ཁ་ལག་གི་འདི་མོ་གི་ལྟས། འོ་ད་འདི་མོ་ཡི་ད་ར་སོང་ཟིག་གི་ཞེ་གི་དེ་གི་ནི་ད་བོད་གི་རྒྱན་གོས་རིག་གནས་དེ་ཁྱབ་བསྒྲགས་བཏང་ང་ལ་ཞེ་གི་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་བསམ་མེད། ད་གང་ལྟར་ཅིག་སེམས་ཁུར་དང་གནོན་ཤུགས་ཆེ་གི་དཀའ་ལས་ཁག་པོ་མང་པོ་རྒྱག་དགོས་གི་ད་ར་ད་གང་ལྟར་དེ་གི་ནི་བྱ་བ་འདི་སྒྲུབ་རྒྱུ་ཅིག་ད་ཅིག་ཆོད་སེམས་འདྲ་འགྲོ་བརྟན་པོ་འདྲ་ཟིག་ད་ང་ཚོ་ད་རྒན་རྣམ་པ་གཙོ་བོའི་ས་ཟིག་གི་ང་ཚོ་གཙོ་སྒྲུབ་ཚན་ཆུང་གི་དེ་ནི་དེ་ལས་ཀ་འདི་འཇུག་བཞག་ནི་རེད། དེ་ཟིག་གི་ད་རྒན་རྣམ་པ་ཚང་མ་གི་རྒྱབ་སྐྱོར་གི་འོག་ནས་ད་ཐེངས་ཡང་དེ་གི་ནི་འགྲན་བསྡུར་གི་གོ་རིམ་ཟེར་དགོས་ན་འདྲ་གི་མཇུག་འབྲས་ཚང་མ་བོ་ད་ཕུན་སུམ་ཚོགས་པ་ཟིག་རེད་སོང་ནི་དེ་མོ་ཟིག་རེད་ལ། ལགས་སོ། སྤྱིར་བཏང་གི་ད་ང་ཚོ་ག་རེ་ཟེར་གི་རེད། འདི་འགྲན་ཞུགས་པ་མང་པོ་འདུག་ཨ། རྒན་ཁྱེད་རང་གི་སྐར་མ་ཅིག་རྒྱག་དགོས་དུས་རྒྱག་དཀའ་མོ་འདྲ་རེད་འདུག་བས། ང་རེ་འདི་ནས་བྱས་ན། ད་སྤྱིར་བཏང་ནས་དཀའ་པོ་ཟེར་ན་སོགས་རེད། ད་ས་ཁུལ་ཁག་རང་ནས་བྱས་པ་ཡིན་ན་ཡང་ང་དེ་དཀའ་ད་ཕ་གི་དཀའ་ད་དེ་འདྲས་བྱས་ན་ངའི་ཐོག་ནས་བྱས་པ་ཡིན་ན་ཨེ་གི་དེ་ཡོད་མ་རེད། ག་རེ་ཟེར་ན་ང་རང་ཆེད་ལས་ཀྱི་གྱོན་ཆས་བྱེད་མཁན་རེད་པ། ལགས་སོ། ཚང་མ་ལོག་ལ་ཡང་ལྟ་བ་གཅིག་རེད། གཅིག་པ་གཅིག་རྐྱང་ད་སོ་སོའི་སྤུ་གུ་དང་མ་སོ་གང་གི་ད་གཅིག་པ་གཅིག་རྐྱང་ཟེར་ན་ཚང་མ་དེ་ད་གཅིག་པ་གཅིག་རྐྱང་བྱས་འདྲ། ལགས་སོ། དེ་ཁྱད་མེད་བྱས། ད་དེ་གའི་རེ་རེ་བྱེད་དུས་ཁྱད་ཆེ་མེད་པས་ཟེར་ན་གང་གོ་ཡག་པོ་ཞེ་པོ་ཅིག་མཐོང་ཡོང་དུས་ཙམ་པ་ད་ག་གི་ཀ་ནས་ཏིག་ཙི་ཆེ་ཆུང་རེ་ཞིག་འགྲོ་གི་རེད་ཟེར་དུས་ཨ་ནི་གཙོ་བོ་ཅིག་ག་ནས་ལྟ་དགོས་རེད་ཟེར་ན་གྱོན་ཆས་ལ་སྣང་དག་མི་འདུག་ཁ་ཤས་ད། པ་འདྲེ་དེ་དག་ད་དེ་མི་འདུག་བས་དེ་སྐྱོ་འདུག་ག་དེ་འདྲའི་གང་ཕྱིན་པས་སུ་འདོ་ར་བྱས་མི་ཞིག་མང་ཆེ་ད་སོ་སོས་དེ་བ་ཕ་འགྲེལ་བཤད་དེ་སྐྱོན་དུས་ཙམ་པ་གི་དེ་ལོས་ད་ད་དེ་མ་འགྲོ་དུས་ཙམ་པ་ཡག་གི་དེ་འགྲོ་སྟངས་དེ་ལོས་འགྲོ་སྟངས་ཡག་ལོས་དེ་འདྲ་ད་དེ་འདྲའི་ག་ནས་དེ་དཀའ་བས་མི་ཞིག་དུག་ལོག་རང་གང་བྱེད་དུས་ཙམ་པ་གཅིག་ཤོག་གཉིས་ཤོག་ད་ག་འདི་ནི་དེ་ཆ་ཚང་ཡག་པོ་རེད་ཤག་ཆ་ཚང་པོ་ཁོ་རང་ཁོ་རང་ལ་དཔག་པའི་ཆ་ཚང་རེད་འདུག་བ་ཡག་པོ་བྱེད། ཁོ་རང་ཁོ་རང་ལ་དཔག་པའི་གང་པོ་ཡག་པོ་མིན་ནི་གང་པོ་ལོ། ཁོ་ན་ཚོ་ཚང་མ་ལོ་སེམས་ཤུགས་ནི་ཆེན་པོ་རེད་ཤག་དགའ་ཞེན་ཆེན་པོ་རེད་ཤག་སུ་ཅི་ཡེ་ལས་ཕ་གྱོན་ཏེ་ན་ནི་ཕོད་གི་མི་འདུག་བ། ཨ་ནི་ད་ག་རེད་ཤག་འོ་དེ་ཁོ་ཁྱད་པར་ཏིག་ཙི་ཕྱིན་ཡིན་ན་གསུང་མཁས་ལོས་འགྲོ་སྟངས་མཁས་ལོས་དེ་འདྲའི་ཁ་ནས་ཏིག་ཙི་ཕྱིན་ཡིན་རྒྱུ་རེད་ད། དེ་རེད། ད་ང་ངོ་སྤྲོད་བཟོ་འོང་དུས་ལ་བཟོ་མཁས་མི་མཁས་མང་པོ་འདུག་བ། འོ་དེ་འདྲའི་ཁ་ནས་འགྲེལ་བཤད་ཚོ་སྐར་མ་3་གི་ནང་ལ་ཡག་པོ་རྒྱབ་ཐུབ་འདུག་རེད་བ། དེ་རེད། ད་ཚུར་ལོ་ཡིན་ན་ད་རིང་གི་ང་ཚོ་འགྲན་བསྡུར་གི་ཐོག་མཐའ་བར་གསུམ་ཞུས་པ་རེད། འགྲན་ཞུགས་པ་300་ཁ་ལྷག་གི་ནང་ནས། མཐའ་མ་40་ཁ་ལྷག་ཅིག་བདམས་པ་རེད། རེད། དེ་ས་ཆ་གི་ཡིན་ནའང་ས་ཆ་མང་པོ་ཅིག་ས་ནས་འདུག་ད་ལྟ་མངའ་རིས་དང་ལྷ་ས། དེ་རིང་གི་རྒྱལ་རོང་ཨ་མདོ་དེ་ནས་མང་པོ་ས་འདུག་རེད། ཁྱེད་རང་ལ་བག་ཆགས་ཟབ་ཤོས་འདྲ་པོ་ཟེར་གི་རེད་པ། དེ་གི་རྒྱན་གོས་འདྲ་པོ་ཅིག་ད་རེས་འགྲན་ཞུགས་པ་གི་ནང་ནས་ཟེར་གི་ན་འདྲ། ཡང་ན་རྒྱན་གོས་གི་ནང་ནས་ལ་ཅིག་ཡང་རང་རང་སོ་སོ་ལ་ཅིག་བག་ཆགས་རེ་ཡོད་ཀྱི་རེད། ཅིག་བྱས་ན་ང་ལ་འོ་ཅིག་ཡོད་ཀྱི་རེད། རྒན་ལ་འོ་ལ་ཡོད་ཀྱི་རེད། ཁྱེད་རང་ལ་བག་ཆགས་ཟབ་ཤོས་འདྲ་པོ་ག་འདྲ་ཞིག་ལགས་སོ། ང་བག་ཆགས་ཟབ་ཤོས་འདྲ་བོ་དེ་ཁ་རྩང་ཨང་དང་པོ་ཐོབ་ནོ་ཀོང་པོ་གི་འགྲན་ཞུགས་པ་ཁོང་གཉིས་ཀྱི་ཆས་གོས་དེ་ལ་ང་ཞེ་གི་བག་ཆགས་ཟབ་ཤོས་རེད། ལགས་སོ། དེ་ཡིན་པའི་རྒྱུ་མཚན་ཆི་ག་རེད་ཟེར་ན་ཁོང་གཉིས་ཀ་ན་ཆུང་གཉིས་རེད། ཡིན་ན་ཡང་དེ་གི་ནི་ཁོང་གཉིས་ཀ་དེ་གི་ནི་རང་གི་ཕ་ཡུལ་གི་རྒྱན་གོས་དེ་རང་ཉིད་ཀྱི་སྐད་ཀྱི་ངོ་སྤྲོད་ཡག་པོ་ཡག་པོ་ཟིག་རྒྱབ་ཐུབ་སོང་ནོ་དེ་རེད། ད་ནི་ཅིག་གོ་རིམ་ཡོད་པ་དང་ཁིར་གཉིས་ཀྱི་ཕོ་མོ་ཕན་ཚུན་གྱི་ཆི་ཟིག་དགོས་འདྲི་ད་ཁྱོད་བཤད་རྒྱུ་དེ་ཁྱོད་གི་ཁིར་གི་ཅིག་གོ་རིམ་ཡོད་པ་དང་ཕུན་སུམ་ཚོགས་པའི་སྒོ་ནས་འཁྲབ་སྟོན་ད་ར་གོན་པ་དང་ཆས་གོས་ཚང་མ་གི་ཐད་ནས་ཞེ་གི་ཁྱད་ཆོས་ཡོད་གི་བསམ་གི། ཉི་ཚེ་འགྲིག་ན་ད་ཐེངས་ད་གི་ན་སྡེ་རོང་གི་ད་ཞོར་ལུང་གི་རྒྱན་གོས་ད་དེ་རྒྱགས་གཡང་ཟེར་གི། སྡེ་རོང་གི་རེད་རེད་ཞོར། དེ་ལ་ང་ཞེ་གི་དགའ་བོ་ཡོད། ད་གི་ང་ཆེ་ད་ཚོ་དེ་ཚོ་གི་བ་གི་མ་གཏོགས་ཁོ་ཚོ་གི་ཆས་གོས་ད་དམིགས་བསལ་བ་ཟིག་རེད། དཔེ་བཞག་ན་ཆས་གོས་ད་གི་གྲུབ་སྟངས་ད་དེ་གི་ན་གྲུབ་སྟངས་སྣ་ཁ་དགུ་གི་ཡོད་ཟེར་གྱི་འདྲ་འདྲ་རེད། དཔེར་ན་ཅིག་རྒྱ་གར་ནས་ཅིག་རས་གང་ཟིག་ཐོན་ནི་ཡིན། ད་ནི་ཅིག་ཁིར་གི་མཚོན་དོན་ལ་ལ་ཟིག་ར་པགས་ཀ་གྲུབ་ཡོད་པ། ལ་ལ་ཟིག་ཡང་ཅིག་རྒྱུ་ཆ་སྣ་ཁ་དགུ་ད་ར་ཡང་ཅིག་ཁིར་གི་ཡུལ་གི་མང་པོ་མང་པོ་བཤད་རྒྱུ་ནི་དམིགས་བསལ་གི་ཅིག་འདི་ཟིག་རེད། དེ་ཡིན་པའི་རྒྱུ་མཚན་གི་དཔེ་བཞག་ན་འདིའི་གྱོན་པ་ད་ཁོ་ཚང་གི་ད་ཡུལ་ལུང་ན་ཅིག་མང་པོ་མང་པོ་ཅིག་གྱོན་མཁན་མི་འདུག་ཉུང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 ་ཟིག་རེད། དཔེ་བཞག་ན་འདི་ལྟ་བུའི་དམིགས་བསལ་གི་ད་གི་ནི་ཁྱེད་ཆས་གོས་ཧ་ཆ་གི་ཁ་རྩང་དེ་རིང་གི་ད་ཅིག་དྲ་ལམ་སོ་སོ་ནས་ཁྱབ་སྤེལ་ཡེ་མ་འོངས་པ་ན་འདི་ཅིག་ཁྲོམ་ར་གི་སྒང་ལ་ཡིན་ན་ཆོག་གི། སྲོལ་རྒྱུན་གི་མྱི་ཆ་ཡང་ཕ་ཡུལ་གི་མྱི་ཆ་ཡང་རང་ཉིད་ཀྱི་ངའི་ལུང་པ་ཆུང་ཆུང་ས་ཆ་ཆུང་ཆུང་གི་རེད། ད་རེད་ངའི་རིག་གནས་ནི་ཡག་པོ་ཟིག་ནོ། ཁོ་ཚོ་གི་དེ་གཟུགས་མེད་རིག་གནས་ཤུལ་བཞག་གི་རྩ་ཆེན་ཟིག་རེད་ཡོད་གི། ཡིན་ན་ཡང་ཅིག་མཚམས་མཚམས་མ་འཁྲབ་སྟོན་བཟོ་རྒྱུ་མ་གཏོགས་པ་གི་ཅིག་རྒྱུན་གི་ཁོ་ཚོ་གི་དེ་འདྲ་མཐོ་འབྲིང་བཟོ་གི་ཡོད་མེད་དེ་ཅིག་བཤད་དཀའ་མོ་དེ་མོ་ཟིག་རེད། དེ་ཟིག་གི་རང་ཉིད་ཀྱི་དེང་སང་རིག་གནས་རང་རྟོན་ཟེར་གོ་ནི་རེད་ན། རང་ཉིད་ཀྱི་རིག་གནས་ལ་རང་ཉིད་ཀྱི་ཡིད་ཆེས་ཡིད་ད་ར་དེ་ཡིན་ན་ངས་ཤེས་གི་དེ་གོན་པ་དེ་ཁྱད་ཆོས་ཡོད་གི་དེ་འདུག་གི་ལ། རེད། ཀོང་པོ་གི་འདྲ་པོ་བྱས་ན་ང་རང་ལ་དེ་ ང་ད་ང་རུ་མདོ་འཛིན་པ་བྱས་ནས་སྐད་ཆ་དྲི་བའི་བརྒྱུད་རིམ་ཁྲོད་དུ་ཟེར་དགོས་ར། གཅིག་ནས་ཁོ་རང་གཉིས་ངོ་སྤྲོད་བྱ་རྒྱུ་དེ་ཧ་ཅང་ཉིན་དཀར་གི་གོ་རིམ་ཚོ་ཡག་པོ་བསྒྲིགས་ནོ་རེད། གསུམ་ན་ངས་གི་སྐད་ཆ་དྲི་བའི་གི་བརྒྱུད་རིམ་ཁྲོད་ནས་ཧ་ཅང་ཁོ་གཉིས་བག་ཆགས་པོ་ཅིག་སྐད་ཆ་གོ་མི་གོ་ལ་མེད་པ། དེ་ནས་ཁོ་རང་གཉིས་གི་ལ་རང་གི་ཀོང་པོ་རང་གི་སྐད་ཟེར་ན་འདྲ་བོད་སྐད་གི་ཐོག་ནས་དེ་ནས་ངོ་སྤྲོད་ཡག་པོ་བྱས་ཡ། ཕ་ཡུལ་གི་གཞས་ཤིག་བཏང་ན་ཡང་རང་གི་ཕ་ཡུལ་གི་དེ་ནས་ཁྱད་ཆོས་ཡོད་པ། དེ་མ་ཚད་པའི་གི་མགོ་གི་ཞྭ་ནས་རྐང་གི་ལྷམ་དང་རྒྱན་ཆ་ཚང་མ་དེ་ཅིག་ཀོང་པོ་རང་གི་ཁྱད་ཆོས་ལྡན་པ་དེ་གལ་ལས་དེ་ལས་ཀྱང་གལ་ཆེ་བ་དེ་ཁོ་གཉིས་གཅིག་ལོ་16་དང་གཅིག་ལོ་14་མ་གཏོགས་རེད་མི་འདུག་བ། རེད། དེ་འདྲའི་འདྲ་པོ་གཅིག་གི་ཨང་དང་པོ་ཞིག་ཐོབ་སོང་ན་དེ་ང་ཚོར་ཡང་རེ་བ་འདྲ་པོ་ཞིག་དང་དེ་འདྲའི་ཆགས་ཀྱི་འདུག་བ། དེ་དུས་ད་སྤྱིར་བཏང་དུ་ང་ཚོ་བཤད་དགོས་པ་བཤད་ཡ་མ་རེད། ཨང་དང་པོ་དེ་ལོ་ཆུང་གཉིས་དང་དེ་ལ་བུ་དང་བུ་མོ་གཉིས་དེ་འདྲ་ཡོད་མཁན་ཞིག་དེ་འདྲ་བྱས་ན་ང་རང་ལ་ཡང་དེ་ཅིག་དགའ་སྤྲོ་ན་བྱུང་སོང་རེད་བ། རེད་ཤག་ད་རྒན་ལགས་ཡང་དེ་འདྲ་ཡོད་ཀྱི་རེད། སྤྱིར་བཏང་སྐར་མ་རྒྱག་འོང་དེ་བག་ཆགས་ཟབ་ཤོས་འདྲ་དེ་ཁྱེད་རང་ཡིན་ན་ད་ཕར་ཅིག་བཤད་ན་ལྷ་ས་གི་ཆ་ལུགས་དེ་ཡག་གི་རེད་བ། རྒན་ཁྱེད་རང་ལ་བག་ཆགས་ཟབ་ཤོས་འདྲ་བ་དེ་ག་འདྲ་ ངའི་བག་ཆགས་ཟབ་ཤོས་ར་དེ་དེ་རེད་ཤག་རྒྱལ་རོང་གི་དུག་ལོག་གི་དེ་སྟབས་རྩིས་རྒྱབ་འགྱོ་དེ་ཨ་མ་ད་དེ་སྙིང་རྗེ་ལ་བསམ་ས་ར་ཞིག་ཏུ་དེ་སྐྲ་ད་དེ་གའི་ཆ་ཚང་དེ་བྱས་ཡོང་དུས་ཁོ་རང་གི་དེ་གའི་དེ་ཡང་བབ་ཆགས་པོ་ཞེ་པོ་ཅིག་འདུག་ཨ། ཡང་དེ་ཚོ་སུ་དེ་པ་ལྟ་དུས་ཙམ་པ་ལས་སྤུས་དག་པོ། ཨ་ནི་ཡང་ང་རང་ཚོ་གཞན་དག་དང་ཅིག་མ་འདྲ་བ་ར་བྱས་བྱས། རེད་རེད། ད་དེ་ཡང་དམིགས་བསལ་ཞིག་འདུག་ཨ་བསམ་ས་ར་ངོ་མ་རེད། ངོ་མ་རེད། དེ་རྒྱལ་རོང་གི་ཁྱད་ཆོས་དེ་ཚོ་སྤྱིར་བཏང་འབུར་དུ་ཐོན་པ་རེད་འདུག་ཨ། རེད། ད་འོ་འདི་ཡིན་ན་ཁོ་རང་འོ་འདི་རྒྱལ་རོང་གི་རེད་བསམ་གྱི་ཞིག་དེ་འདྲ་ཞིག་རེད་འདུག་ཨ། བསམ་ས་ཞིག་འདུག་རེད་ཤག་མ་འདྲ་ར་ཅིག་འདུག་ང་ཚོ་བོད་ཀྱི་ལྟ་ན་ཆ་ལུགས་ཚོ་ལ་འདུག་སྤྱིར་བཏང་ཁྱད་པར་ཆེ་པོ་མི་འདུག་ཁྱད་པར་དུ་བུ་མོ་ཚོ་གི་ཆ་ལུགས་ཚོ་ལ་ཁྱད་པར་ཆེ་པོ་ཡོད་ག་དེ་ང་ཚོ་བོད་ཀྱི་རྒྱན་གོས་རིག་གནས་ཀྱི་ཐོག་ནས་བུ་མོ་ཚོ་བྱས་རྗེས་ཆེ་དགོས་པ་གི་རྣམ་པ་སྣ་ཚོགས་པ་རེད། རེད་ཤག་བུ་མོ་ཚོ་གི་སེམས་ཁམས་དང་དེ་ཅི་བསམ་བློ་དང་དེ་ནས་འབྲེལ་བ་ན་ཡོད་ཀྱི་རེད་བ་གི་ལ། ཡོད་ཀྱི་རེད་པ། ད་སོ་སོའི་ག་འདྲ་མི་གང་གོ་ལོ་གཅིག་ནས་འཚོ་བ་དང་ཟུང་འབྲེལ་བྱེད་ཀྱི་རེད་པ། ལགས་སོ། གཉིས་ནས་སོ་སོའི་ཡང་དེ་བ་གོམས་གཤིས་དང་བྱས་ཡང་དེ་བ་སོ་སོའི་དགའ་ཕྱོགས་ག་ལ་གང་ཕྱོགས་ཡིན་གྱི་རེད་པ། རེད། ད་གང་གོ་སྙིང་རྗེ་པོ་ར་སོ་དེ་མ་འདྲ་མ་འདྲ་བྱས་བྱས། རེད། ད་རེད། ག་འདྲ་སེ་བཟོ་ལྟ་ག་འདྲ་བཟོས་པ་ནས་ཆ་ཚང་ཐོན་ཡོང་དུས་ཡང་དངོས་གནས་གང་གོ་མ་འདྲ་ར་ཅིག་གི་སོ་སོ་སོ་གི་དེ་ཁྱད་ཆོས་ལྡན་བསྡད་པའི་སྙིང་རྗེ་པོ་ཅིག་མཐོང་གི་འདུག་བ། ལགས་སོ་ལགས་སོ། འོ་འདི་ར་ཞིག་འདུག་ད་ཚུར་ལོ་འདྲ་པོ་ཡིན་ན་སྤྱིར་བཏང་དེ་རིང་སང་ཉིན་ལས་ཀ་དེ་ལའང་ད་བོད་ཀྱི་རྒྱན་གོས་སྐོར་ནས་ལས་ཀ་དང་དེ་ནས་ཞིབ་འཇུག་བྱེད་གི་འདུག་སྤྱིར་བཏང་ཁྱེད་རང་ཡིན་ན་ཡང་སྤྱིར་བཏང་བོད་ཀྱི་རྒྱན་གོས་སྐོར་ལ་ཅི་ཞིག་དགའ་ཕྱོགས་ཟེར་དགོས་ན་འདྲ། ཡང་ན་དེ་ལ་ཅི་ཞིག་ཅིག་བརྩེ་བ་འདྲ་ཅིག་འདུག་བས། འདུག་ལ། ལགས་སོ། དང་པོ་ཡིན་ན་ཅིག་ད་དང་པོ་དཔེར་ན་དེ་རིང་ང་ཚོ་བཙག་པ་ཟིག་ག་ཞིབ་འཇུག་བཙག་པ་ཟིག་གི་སྐོར་འདྲ་འཇུག་དགོས་ན། ད་བཙག་པ་ཁོ་རང་ལྟ་བུ་ལ་མཚོན་ན་ཅིག་ཁོ་རང་ད་གི་ནི་ཉེ་བའི་སྐབས་སུ་ཅིག་ཀླད་པའི་ནང་ཉེ་བཞག་འདྲ་འདྲ། ཁོ་རང་དྲི་མ་འདྲ་འདྲ། ད་ཅིག་དེ་མོ་བཙག་པ་རྙིང་པ་དེ་ཚོ་དེ་ཡོང་དུས་དྲི་མ་འདྲ་ཅིག་དེ་མོ་མང་པོ་ཡོད་ནི་རེད་ན། དང་པོ་ཟིག་ཅིག་ཆི་ཟིག་དགོས་འདྲ་སེམས་ནང་ཟིག་ག་ད་ཅིག་དེ་མོ་ཟིག་ད་ནི་ད་ཞིབ་ད་ཞིབ་གི་བྲིས་ཁྱོད་རང་དཔེར་ན་བཙག་པ་ཟིག་གི་ཁུར་གི་གྲུབ་ལུགས་གྲུབ་སྟངས། དེ་ནས་བཙག་པ་ཟིག་གི་སྔན་ཆད་ཟིག་ན་བཙག་པ་ཟིག་གི་ཅིག་འདང་ཡོད་ན། སྔན་ཆད་གི་འཚོ་བ་གི་དུས་གི་ཁྲོད་ན་བཙག་པ་གི་ཁོ་རང་ཚོ་གི་སྔན་ཆད་གི་ད་ལོ་རིམ་70 80 60་དེའི་སྐབས་སུ་བཙག་པ་ཟིག་གི་ཁུར་གི་དེའི་སྐབས་གི་ད་གི་ཆི་ཟིག་དགོས་ནི་རེད། ད་ཅིག་གོན་པ་གི་ཁུར་གི་ཁྲོད་གི་གོ་གནས་འདྲ་བོ་ད་ར། ད་ནི་ཨེ་ཆེ་གི་ད་གི་ལོ་ན་མཐོ་བའི་ད་ལོ་70 80་ཡར་ཐོན་ནི་ཁུར་ཆེ་གི་བཙག་པ་ལ་བཟུང་ནོ་བརྩེ་བ། ཨེ་ཆེ་ད་ན་ཆུང་ཆ་གི་ཁུར་གི་མཐོང་སྣེ་མི་ནི་ད་ཁོ་ཚོ་གི་ས་ནས་ཡོང་ངི་དེ་འདང་ཟིག་རྒྱབ། དེ་རིགས་ད་ར་ད་གི་ནི་དེ་ལས་གི་ལས་གི་ལས་གི་ད་དང་བོ་ད་གི་ནི་ཅིག་དེ་ཙམ་ད་གི་ནི་ཆ་རྒྱུས་མེད་པ་དང་རྒྱུས་ཡོད་པ་ཡོད་པ་ཇི་ལྟར་ཡོད་ན་དེ་ལྟར་གི་དེ་ལ་ཅིག་གཟབ་འདྲི་འདྲ་བོ་བྱེད་ཡོང་དུས་བརྩེ་དུང་འདྲ་འདྲ་ཐུ་མི་ཆགས་ཡོང་གི་ཡོད་གི། དེ་ཡིན་སོང་ས་གི་ད་དེ་ཅིག་ང་ཅིག་དང་པ་དང་པ་ནི་རང་བཙག་པ་ཟིག་རེད་བསམ་བསམ་རེད། ད་དོན་གི་ད་ཁུར་གི་ངོ་མས་ཅིག་རྒྱན་གོས་ནི་ལུས་ལ་གྱོན་པའི་ལོ་རྒྱུས་ཀྱི་རི་མོ་ཟིག་ཡིན་དེ་འདྲ་ཟེར་གྱི་ཡོད་གི་ན། དཔེར་ན་ངོ་མ་ལོ་རྒྱུས་ཟིག་ཁོ་ནས་འཇོག་གི་ནི་ཅིག་རིག་གནས་ཟིག་ཁུར་ཡི་བསྡད་ཡོད་ནི་གི་རྣམ་པ་འདྲ་འགྲོ་བོད་ཀྱི་རྒྱན་གོས་མང་ང་ཟིག་གི་སྟེང་ན་ཡོད་གི། དེ་སོང་ས་གི་ཅིག་གི་ད་བོད་ཀྱི་ས་ཆ་སོ་སོ་ན་ད་ལུང་པ་རེ་ལ་ཆ་ལུགས་རེ་ངོ་མ་ཡོད་གི། ད་ཅིག་ཚུར་ལོ་འདྲ་པོ་བྱས་ན་ང་ཚོ་སྐབས་དང་པོ་གི་རྒྱན་གོས་ཀྱི་འགྲན་བསྡུར་དང་སྐབས་གཉིས་པའི་གི་བགྲོ་གླེང་གི་ཚོགས་འདུ་དེ་ད་ཕལ་ཆེར་ཚུར་མཚམས་འགྲོ་དུས་ན་ཡིན་ན་རང་གི་མྱོང་ཚོར་ན་ད་མ་འོངས་པ་གི་ད་རུང་འདི་ཐོག་ལ་འབད་བརྩོན་བཟོ་དགོས་ས་གི་བསམ་རྒྱུ་དེ་འདྲའི་གི་ཁ་ཕྱོགས་འདྲ་བོ་དེ་འདྲ་ཨེ་བྱུང་། ལགས་སོ། དེ་ཡིན་སོང་ས་གི་ད་ཐེངས་ནས་ད་ཐེངས་གི་གཅིག་ནས་ཅིག་བཤམས་འཁྲབ་འགྲན་བསྡུར་གི། ད་ནི་ཅིག་སོ་སོ་གྲོགས་པོ་ཅིག་ད་ཅིག་ས་ཆ་སོ་སོ་གི་གྲོགས་པོ་ཡིན་ན་ཆོག་པ། དྲ་ཐོག་ནས་མི་མང་པོ་མང་པོ་ཅིག་གི་ད་ངོ་མ་ཅན་གི་ད་གི་ཅིག་མིག་གི་ལོངས་སྤྱོད་ཕུན་སུམ་ཚོགས་པ། བོད་གི་རིག་གནས་གི་རྒྱུན་འཛིན་ཕུན་སུམ་ཚོགས་པ་ཟིག་རེད་ཟེར་མང་པོ་མང་པོ་ཟིག་གི་ད་90%་ལྷག་ཟིག་གི་ད་ཅིག་ཆི་ཟིག་དགོས་འགྲོ། ད་འདི་དོན་དག་ཡག་པོ་ཟིག་རེད་བསམ་པའི་ད་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་གི་འདུག་དེ་ཡིན་པའི་རྒྱུ་མཚན་གྱིས་སྤྱིར་བཏང་གི་ང་རང་ཚོ་ད་ཅིག་སོ་སོ་རང་གི་ཐོག་དང་པོ་གི་ཅིག་ད་འདི་ཅིག་གཞན་པ་གི་འགྲིག་གི་ཟེར་ན་འདྲ། གང་ལྟར་ཡིན་ན་ང་ཚོ་འདི་ཅིག་ལས་འགྲོ་གི་རེད་ན། ད་དེ་མོ་གི་མང་པོ་ཟིག་གི་རྒྱབ་སྐྱོར་ཧ་ལས་པ་དེ་ཅིག་ཆི་ཟིག་དགོས་འགྲོ། ད་ཡང་ཅིག་བློ་སྐྱེད་གསར་བ་ཟིག་དགོས་ནི་རོ། སེམས་ཤུགས་གསར་བ་མུ་མཐུད་དུ་འདི་ཡིན་ན་ད་འདི་ངོ་མ་ཅན་གི་ཅིག་ལྷག་པར་དུ་རང་ཉིད་ཀྱི་ཅིག་སྔ་ན་བསམ་ནོ་ཅིག་ལྷག་པར་གི་འདི་གི་བདེན་དཔང་འདྲ་འདྲ་ཟིག་ཅིག་ཐོག་མའི་དམ་བཅའ་ལ་བདེན་དཔང་ཟིག་ཡིན་བཞག་ནོ་རྣམ་པ་དེ་མོ་ཟིག་གི་ཚོར་བ་ཡོད། ད་དེ་ཡིན་པའི་རྒྱུ་མཚན་གྱིས་ད་ཐེངས་ཤིག་གི་ཅིག་ང་ཚོ་འདི་རྒྱན་གོས་རིག་གནས་ཀྱི་ནང་ཁུལ་གྱི་ཞིབ་འཇུག་ད་ར་ད་འདི་ཅིག་ ཚོད་གི་ད་ར་འདི་ཆོ་འབད་པ་ཟིག་ཡིན་ན་ནང་ངོ་མ་ཅན་གི་ད་གི་ན་མ་འོངས་པ་ཅིག་ད་གི་ན་ཅིག་ཆི་ཟིག་གོ་ནི་རེད། ཅིག་འབྲས་བུ་ཆེན་པོ་གི་ལས་ཀ་ཟིག་རེད་བསམ་རྒྱུ་ཆོད་སེམས་བརྟན་པོ་འདྲ་ཡོད་དུམ་ཟིག་རེད། ལགས་སོ།